འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ། ཁྱེད་རང་ཚོས་བསམ་པ་ར་ཤི་ཡ་དང་ཡུ་ཀེ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ར་ཤི་ཡ་གི་ཧ་ཅང་འཇིགས་སུ་རུང་བའི་གི་དྲག་རྒོལ་ཆེན་པོ་ཅིག་ཡུ་ཀེ་རེན་གྱི་རྒྱལ་ས་ཁིབ་ནང་ལོགས་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་བཞིན། ད་ལྟར་ཕྱི་ཟླ་7པའི་གི་ཚེས་པ་2ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་གིས་ཡུ་ཀེ་རེན་གྱི་ཐོག་ལ་ཧ་ཅང་གི་ཚབས་ཆེ་བའི་གི་དྲག་རྒོལ་ཆེན་པོ་ཅིག་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དྲག་རྒོལ་འདི་འདྲ་ཡིན་ན་བཤད་སྲོལ་བྱས་པ་ཡིན་ན་བདུན་ཕྲག་འགའ་ནང་ལོགས་ལ་ཨ་ནི་དྲག་རྒོལ་ཆེས་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དྲག་རྒོལ་བྱེད་ས་དེ་འདྲ་ཡིན་ན་གཙོ་བོ་དེ་ཡུ་ཀེ་རེན་གྱི་རྒྱལ་ས་ཁིབ་ནང་ལོགས་བྱས་ཡོད་པ། དེ་ཁིབ་ནང་ལོགས་ལ་ཨ་ནི་རྫོང་ཁུལ་མང་པོ་ལ་དྲག་རྒོལ་དེ་ཐེབས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཨ་ནི་ཅིག་ཐེངས་གཅིག་ལ་རྒྱག་པ་མ་ཡིན་པ་ཐེངས་མ་འགའ་མཐུད་མཐུད་མཐུད་རྒྱག་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ད་རེས་ཀྱི་དྲག་རྒོལ་ནང་ལོགས་ལ་ར་ཤི་ཡ་གིས་མཚོན་ཆ་བེད་སྤྱོད་གཏོང་རྒྱུ་དེ། འཕུར་གྲུ་དང་འབར་མདེལ་གཉིས་ཀ་བེད་སྤྱོད་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ཨ་ནི་ཅི་ཟེར་དགོས་རེད་ཅིག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཆུ་ཚོད་འགའ་གི་གོང་ལ་ར་ཤི་ཡ་གིས་ཆེས་འཇིགས་སུ་རུང་བའི་གི་དྲག་རྒོལ་འདི་འདྲའི་ཡུ་ཀེ་རེན་གྱི་རྒྱལ་ས་ནང་ལོགས་ལ་མ་བྱས་པའི་སྔོན་ལ་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་ན། ཁོ་རང་ཚོ་གི་མི་མང་ཚོ་ལ་ཨ་ནི་ར་ཤི་ཡ་གི་ཧ་ཅང་གི་འཇིགས་སུ་རུང་བའི་གི་དྲག་རྒོལ་ཆེན་པོ་ཅིག་བྱེད་ཡ་རེད་འདུག་ཟེར་ཡ་གི་གང་ལྟར་དེ་འདྲ་གི་ཉེན་བརྡ་གཏོང་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་མ་ཉེན་བརྡ་གཏོང་ནས་ཆུ་ཚོད་འགའ་གི་རྗེས་ལ་ཨ་ནི་ཏག་ཏག་ར་ཤི་ཡ་གི་དྲག་རྒོལ་དྲག་མོ་དེ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་ད་རེས་དྲག་རྒོལ་བྱས་ནས་ད་གསར་འགྱུར་ཆེ་ཁག་དང་ཨ་ནི་ཡུ་ཀེ་རེན་གྱི་བཤད་སྲོལ་བྱས་པ་ཡིན་ན། ད་རེས་ར་ཤི་ཡ་གི་དྲག་རྒོལ་བྱས་ནས་དམིགས་གཏད་བྱེད་ས་ཡང་ན་གཏོར་རྒོལ་ཕོག་ས་འདྲ་དེ་གཙོ་བོ་དེ་ཨ་ནི་མི་མང་སྡོད་ས་གི་ཁང་བརྩེགས་དེ་འདྲ་ལ་རྒྱག་པའི་གི་གནས་ཚུལ་འདུག་དཔེ་འདྲ་ཆ་བཞག་ན་ཁང་བརྩེགས་དགུ་ཡོད་པ་ཅིག་ལ་ཐད་ཀར་ཨ་ནི་དྲག་རྒོལ་ཕོག་ནས། འདིའི་གི་ཁང་བརྩེགས་དང་པོ་ནས་དྲུག་པ་བར་དུ་ཚང་མ་ཨ་ནི་གཏོར་སྐྱོན་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ཤག་དེ་དང་མཉམ་དུ་ཨ་ནི་ཡུ་ཀེ་རེན་གྱི་རྒྱལ་ས་ཁིབ་ནང་ལོགས་ཡོད་པའི་གི་མགྲོན་ཁང་དེ་འདྲ་ཅིག་ལ་དྲག་རྒོལ་ཐེབས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་དེ་བཞིན་གྱི་ཨ་ནི་ཅིག་མི་མང་གི་ད་དམིགས་བསལ་གྱི་རྒྱུན་ལྡན་བཀོལ་སྤྱོད་བྱེད་ས་གི་ད་གློག་དང་དེ་འདྲ་གི་ལྟེ་གནས་ཡོད་རེད་པ། ད་དེ་འདྲ་ལ་ཨ་ནི་གཏོར་རྒོལ་ངན་པ་ཐེབས་ཚུལ་བཤད་བསྡད་པ་ཆགས་བསྡད་འདུག་དེ་ཙམ་མ་ཟད་པའི་གི་ཨ་ནི་སྨན་ཁང་གི་དམིགས་བསལ་གྱི་ལྟེ་གནས་དེ་འདྲ་ཅིག་ལ་ད་རེས་ཀྱི་དྲག་རྒོལ་ཆེན་པོ་འདི་གོ་ནས་དྲག་རྒོལ་ཐེབས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་ཚོ་ཡིན་ན་གཙོ་བོ་ད་རེས་ཨ་ནི་ར་ཤི་ཡ་གི་དྲག་རྒོལ་ཆེན་པོ་གོ་ནས་གཏོར་སྐྱོན་ཚབས་ཆེ་བ་གཏོང་ས་གི་ཁུལ་ཡིན་པ་ཟེར་གི་རེད་པ། དེ་འདྲ་རེད་འདུག་ད་དེ་གི་མཇུག་འབྲས་ལ་ཡིན་ན་ཨ་ནི་མི་13ཙམ་བསད་པ། ཨ་ནི་མི་མང་པོ་ཞེ་པོ་ཅིག་རྨས་སྐྱོན་གཏོང་བ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཁང་པ་ཁང་བརྩེགས་ཅན་དེ་འདྲ་ལ་དྲག་རྒོལ་བྱས་ནས་ཁང་བརྩེགས་མང་པོ་ཅིག་གཏོར་སྐྱོན་གཏོང་དུས་དེ་འོག་ལ་ཡིན་ན་ཨ་ནི་མི་མང་པོ་ད་མནན་རྒྱུ། དེ་ནས་མི་མང་པོ་ད་ད་རུང་ཡིན་ན་གར་སོང་ཆ་མེད་སོང་བའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ད་ལྟ་ཡུ་ཀེ་རེན་རྒྱལ་ས་ཁིབ་ནང་ལོགས་ལ་ཡོད་པའི་ཁོ་རང་ཚོ་གི་དམག་དོན་གི་ད་སྒྲིག་འཛུགས་ཅིག་ཡོད་རེད་པ། དེའི་གི་གཙོ་འཛིན་ཁོ་རང་གི་མིང་ལ་ཁྲི་མུ་ཐ་ཀ་ཆེན་ཁོ་ལབ་ཀྱི་འདུག་ཁོ་གིས་ག་རེ་བཤད་ཀྱི་འདུག་ཟེར་ཙམ་པ། ད་རེས་ར་ཤི་ཡ་གིས་ཡུ་ཀེ་རེན་གྱི་རྒྱལ་ས་ཁིབ་ནང་ལོགས་ལ་དྲག་རྒོལ་བྱས་པ་འདི་ཐད་ཀར་ཨ་ནི་རྐང་བཙུགས་ནས་ཨ་ནི་ཅིག་མི་མང་སྡོད་ས་དང་དེ་ནས་མི་མང་དེ་ཚོ་ལ་ཆེད་དུ་དམིགས་ནས་ཨ་ནི་ར་ཤི་ཡ་གིས་བརྒྱབ་པ་ཅིག་བསྐྱར་དུ་བརྒྱབ་པ་ཅིག་འདི་འདྲ་ཡིན་ཚུལ་ལ་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ཡིན་པ་ཡིན་ནའི་ར་ཤི་ཡ་གིས་བཤད་སྲོལ་བྱས་པ་ཡིན་ན། ལྷག་པར་དུ་ར་ཤི་ཡ་གི་བདེ་སྲུང་ལྷན་ཁང་གི་ངོས་ནས་གནད་དོན་དེ་དང་འབྲེལ་བའི་ཐོག་ནས་བཤད་རྒྱུ་དེ། ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་དེ་ཨ་ནི་ཡུ་ཀེ་རེན་ནང་ལོགས་ལ་ཡོད་པའི་གི་ནུས་ཤུགས་ལྟེ་གནས་ཁུལ་ལ་གཅིག་པོ་རྒྱག་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་དང་དེ་དེ་འདྲ་ཡིན་ན། ད་ཉེ་ཆར་ར་ཤི་ཡ་གི་ལྟེ་གནས་མང་པོ་ལ་ཨ་ནི་ཡུ་ཀེ་རེན་གྱི་དྲག་རྒོལ་ཆེན་པོ་བྱས་ཡོང་དུས་དེ་ལ་དགྲ་ལན་གྱི་ཚུལ་དུ་ཁོ་རང་ཚོ་གི་དྲག་རྒོལ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་ཡོད་པའི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་ལྟའི་ར་ཤི་ཡ་གི་བཤད་མིན་ལ་མ་ལྟོས་པར་གསར་འགྱུར་ཆེ་ཁག་ནང་པར་དང་བརྙན་རིས་ཆགས་བསྡད་པ་ནང་ལོགས་ལྟ་བ་ཡིན་ན། དེ་ནི་མི་མང་སྡོད་ས་གི་དམིགས་བསལ་གྱི་ཁང་བརྩེགས་ཅན་དེ་འདྲ་ལ་དྲག་རྒོལ་ངན་པ་བྱས་ནས་དེ་མི་མང་པོ་ཤི་རྨས་གཏོང་རྒྱུ་ནང་ལོགས་ལ་ཡིན་ན། ཨ་ནི་སྨན་པ་འདྲ་དང་སྨན་ཞབས་པ། ཕྲུ་གུ་ཆུང་ཆུང་དེ་འདྲས་ཡང་རྨས་སྐྱོན་གཏོང་བ་དེ་ཚོ་ནང་ལོགས་མང་པོ་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་དེ་འདྲ་ཡིན་ན་ད་ཁོ་གཉིས་བར་གྱི་དམག་འཁྲུག་ཁྲོད་ནས་ར་ཤི་ཡ་གིས་ཡུ་ཀེ་རེན་ཐོག་ལ་དགྲ་ལན་གྱི་ཚུལ་དུ་དྲག་རྒོལ་བྱས་པའི་གི་ཆེས་ཚབས་ཆེ་བའི་གི་གནད་དོན་གཅིག་ཆགས་ནས། ད་ལྟ་ཁོ་གཉིས་བར་གྱི་གནས་ཚུལ་དེ་འདྲ་ཡིན་ན་ཧ་ཅང་ཛ་དྲག་ཆེན་པོ་འགྲོ་བཞིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་རྗེས་ཤོག་གནས་ཚུལ་སོགས་ང་ཚོ་མཉམ་ད་ལྟ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།